ད་སྤོང་བའི་གཉེན་པོ་ད་དེ་རེད་ཤག་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། ཉོན་མོངས་ཉོན་མོངས་ཟེར་ཡག་གི་བོད་སྐད་ཀྱི་འགྱུར་དེ་ལ་ཉོན་མོངས་ཟེར་ཡག་ཚིག་གཅིག་པ་རེད་འདུག་ག་བྱས་ཙང་ཀ་བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་གསུངས་ན། ཉོན་མོངས་དེ་ཉོན་མོངས་ཀྱི་རང་བཞིན་ཤེས་པའི་ཤེས་རབ་ཀྱི་མིག་གིས་སྤངས། དེ་བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་བྱས། ད་ལེགས་སྦྱར་སྐད་ནང་ལ་ཁུ་ནུ་བླ་མ་རིན་པོ་ཆེས་འོ་དེ་འདི་གསུང་གི་ག་ས་དེ། བྷ་ཀ་ར། ཀ་ལེ་ཤ་ཟེར་ཞིག་དང་བྷ་ཀ་ར་ཟེར་ཞིག་འོ་དེ་ལེགས་སྦྱར་སྐད་ནང་ལ་ཉོན་མོངས་ཉོན་མོངས་ཟེར་དེ་སྐད་དོད་ཁ་ཁ་རེ་གསུང་གི། གཅིག་དེ་ཕལ་ཆེར་དེ་ཡིན་པ་འདྲ། བྷ་ཀ་ར་ཟེར་ནས་ཉམ་ཆུང་བའི་དོན་རེད། ཉོན་མོངས་གཉིས་པ་དེ་ཀ་ལེ་ཤ། དེ་ནི་ཉོན་མོངས་རང་བྱས། བྱས་ཙང་ཀ་ཉོན་མོངས་དང་པོ་དེ་ཉོན་མོངས་ཀྱི་ཁྱད་ཆོས་སྦྱར་ཡོང་གི་ཡོད་རེད། ཉམ་ཐག་པའི་རང་བཞིན་གྱི་ཉོན་མོངས། ངས་ཁུ་ནུ་བླ་མ་རིན་པོ་ཆེ་དེའི་དུས་འདི་ཞུས་ཡིན། ཨོ་ཉོན་མོངས་ཤུགས་ཆེན་པོ་ཞེ་པོ་ཅིག་རེད་པ། ཉོན་མོངས་ཀྱི་དཔེ་དབང་ཆེན་པོ་འདུག་ག་ཞུས་པས་ནི་ཉོན་མོངས་ལ་རྡུལ་ཕྲན་མཚོན་ཆ་ཡོད་མ་རེད་གསུངས་པ་རེད། ཉོན་མོངས་ལ་ཡ་ཨེ་ཊོམ་བམ་ཡོད་མ་རེད་པ་གསུངས་ག་གནང་གི། ཉོན་མོངས་ཟེར་ཡ་དེ་ཁོ་རྨོངས་པའི་བློས་བྱུང་བསྡད་པ་ཡིན་དུས་ཙང་ནས་ཁོ་ཆོས་ལུགས་ཐམས་ཅད་ཀྱི་ཤེས་རབ་དང་དུ་སྦྱར་ན་ཁོ་བ་ཤུགས་ཆུང་ཆུང་འགྲོ་ཡ་ཅིག་མ་གཏོགས་དེ་ནུས་པ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཁོ་ཉམ་ཆུང་ཆུང་རེད། གནས་ལུགས་ལ་རྨོངས་པའི་དབང་གིས་སྐྱེས་པའི་བློ་ཅིག་ཡིན་དུས་གནས་ལུགས་ལ་མ་རྨོངས་པའི་བློས་འདུག་སེ་དཔྱད་པ་ཡིན་ན་ཁོ་དཔེ་ནུས་མེད་འགྲོ་བསྡད་ཡ་ཅིག་རེད། དེ་འདྲ་ཡིན་དུས་ཉམ་ཆུང་ཆུང་རེད་དེ་གསུང་གི། ཨོ་དེ་རེད་ཤག་ཉམ་ཆུང་ཆུང་གི་ཉོན་མོངས་དེ། ཉོན་མོངས་ཀྱི་ཨེ་ནི་གནས་ལུགས་ཤེས་པའི་ཤེས་རབ་ཀྱི་མིག་གིས་ཨེ་ནི་སྤང་ཐུབ་ཀྱི་རེད། ཚིག་འདི་གོ་བ་ཡག་པོ་འདུག་བ།